ཡ་ཤ་རུས་གདུང་རྒྱུད་གཅིག་ལས་མཆེད་པའི་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་མཛའ་བརྩེ་འཚམས་འདྲི་ཞུ་ཡས་ཡིན། ཨ་ནི་ང་དེ་རིང་ཅིག་གི་དྲ་རྒྱའི་ནང་ལ་བཅར་དགོས་ཡས་འདི་ཨ་ནི་ང་རང་ཚོ་ད་སྤྱི་འཐུས་གྲོས་ཚོགས་ཚོགས་བསྡད་ཡོད་རེད། ཨ་ནི་འདིའི་སྐབས་ལ་ཡ་ཨ་ནི་ས་སྐྱ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་གི་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་གིས་ཨ་ནི་ཅིག་གི་བདམས་ཐོན་སྲིད་སྐྱོང་གི་བཀའ་ཤག་དེ་ལ་ཡ་ཨ་ནི་དྲི་བ་བཏང་གནང་བའི་སྐབས་ལ་གནད་དུ་སྨིན་པའི་གི་དྲི་བ་འདི་འདྲའི་དཔེ་ཡག་པོ་བཏང་གནང་གི་འདུག་ཨ་ནི་དེ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡས་ཀྱི་ཆེད་དུ་བཅར་བ་ཡིན། ཨ་ནི་དམིགས་བསལ་གྱི་ད་ས་སྐྱ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་གི་སྐྱབས་གནས་དགེ་འདུན་པ་དང་བཙུན་མའི་སྡེ་དེ་ཚོ་གི་ཐོག་ནས་ཨ་ནི་ཁོང་རྣམ་པ་ཞབས་བཅགས་འདི་སྒང་ལ་བསྐྱལ་བ་ཡིན་དུས་ཙམ་པ་ལ་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་དང་བཙུན་མའི་སྡེ་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་མ་འོངས་པ་ལ་ཨ་ནི་ང་རང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་འདི་ཚོ་ཨ་ནི་ད་ལྟ་ནང་བཞིན་གྱི་ཨ་ནི་དགོས་ཡས་དེ་ཨ་ནི་དུས་ཀྱི་དགོས་མཁོ་དང་མཐུན་པ་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་ད་ད་ལྟ་བདམས་ཐོན་སྲིད་སྐྱོང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་གི་སྔོན་མ་ཡོད་དུས་སྐབས་ལ་ཡ་ཨ་ནི་ངས་བྱེད་ཐུབ་ཀྱི་ཡོད། ང་འཇོན་གྱི་ཡོད་ཟེར་ལབ་ནས་ཡར་བཞེངས་པ་རེད། ད་ཡར་ཞབས་བཅགས་འདི་སྒང་ལ་སླེབས་ཚར་བའི་རྗེས་ལ་ཨ་ནི་ངས་ང་དཔལ་འབྱོར་འདུ་འགོད་བྱེད་པར་སླེབས་མེད་གསུངས་ཏེ་འདི་འདྲའི་སྐད་ཆ་ཁྱད་མཚར་འདི་འདྲ་རྐྱང་རྐྱང་གསུངས་བྱས་བཞུགས་བསྡད་ཀྱི་འདུག་ཨ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་ཡང་ཨ་ནི་ཁོང་གིས་ད་ང་རང་ཚོ་ལ་ཡ་ཅིག་གི་བོད་དང་ཨ་ནི་བོད་མི་ལ་ཤ་ཚ་བྱེད་བསྡད་མཁན་མི་ཚང་20་ཙམ་ཅིག་གིས་དཔལ་འབྱོར་འདུ་འགོད་མཉམ་ཞུགས་བྱས་རྗེས་ཨ་ནི་བོད་དང་བོད་མི་ལ་ཕན་ཐོགས་ཡས་ཀྱི་ཆེད་དུ་ཀུན་སློང་གི་ཐོག་ནས་ཨ་ནི་པེ་ཤག་འདི་འདྲའི་བླུགས་མཛད་པ་འདི་ཚོ་ལ་ཡ་ཨ་ནི་ཁོ་རང་གིས་ཕར་ལེན་མ་བཞག་ན་ཨ་ནི་མ་འོངས་པ་ལ་སྤྲད་མེད་པ་ཆགས་ན་ཧ་གོ་གི་མེད། འདི་འདྲ་ལ་ནི་ཉེན་བརྡ་བཏང་ཡས་ཀྱི་ད་འདི་འདྲའི་རྣམ་པ་ཚང་མས་ཀྱི་གཟིགས་ཡོད་རེད། ད་འདི་ཚོ་ཐབས་སྐྱོ་བོ་ཞེ་དྲག་རེད། ཨ་ནི་དེ་དང་དེ་མཚུངས་ཀྱི་ཨ་ནི་སྣར་ཐང་པར་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་སྔོན་མ་དཔལ་ལྡན་མཁས་དབང་བློ་བཟང་སེང་གེ་མཆོག་གིས་འབུམ་100་ལྷག་གི་འགྲོ་སོང་བཏང་བྱས་ཨ་ནི་བཙུགས་བཞག་པ་རེད། ཨ་ནི་འདིའི་སྐབས་ལ་ཡ་སྣར་ཐང་པར་ཁང་འདི་ཅིག་གི་འཕྲུལ་ཆས་བེད་སྤྱོད་བྱེད་པའི་སྐབས་ལ་ང་རང་ཚོ་བོད་པའི་གི་ཐོག་ནས་འདི་འདྲའི་འཕྲུལ་ཆས་བེད་སྤྱོད་བྱེད་མཁན་རག་གི་མེད་པ་ཡིན་དུས་རྒྱ་གར་གྱི་ཆེད་ལས་མི་སྣ་འདི་འདྲའི་གླ་བྱས་ཨ་ནི་འགྲོ་སོང་བཏང་ཡོད་རེད། ཨ་ནི་ཕྱིས་སུ་ད་བོད་པ་ནང་ལ་ཤེས་མཁན་ཏན་ཏན་ཡོང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་བདམས་ཐོན་སྲིད་སྐྱོང་གིས་འདི་ཚོ་ལ་ལས་ཀ་སྤྲད་ད་ཅིག་མེད་པ་བཟོ་ཡས་ཀྱི་ཆེད་དུ་ད་སྣར་ཐང་པར་ཁང་འདི་ཡང་སྒོ་རྒྱག་ཡས་ཀྱི་ད་འདི་འདྲའི་བཀའ་མོལ་གསུངས་བསྡད་ཀྱི་འདུག་ཨ་ནི་དེ་ཡང་དངོས་གནས་དྲང་གནས་ཀྱི་སེམས་སྐྱོ་ཡས་ཀྱི་གནས་སྟངས་གཅིག་འདི་ཆགས་བསྡད་ཡོད་རེད། ད་དེ་དང་དེ་མཚུངས་ཀྱི་ད་ཁོ་རང་གིས་སྒོ་བརྒྱབ་པའི་ད་མང་པོ་ཞེ་དྲག་ཅིག་སྒོ་རྒྱག་གི་ཡོད་རེད། སློབ་ཕྲུག་རྣམ་པ་ཚོ་ལ་ཡང་ཨ་ནི་སློབ་ཡོན་སྤྲད་མེད་ལབ་ནས་ད་ཁོ་རང་གིས་དེ་འདྲའི་ཡང་ཅིག་གསུངས་བྱས་ད་གང་ལྟར་ཅིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ལབ་གླེང་མེད་ས་ལ་ལབ་གླེང་ཤ་སྟག་བཟོས་བྱས་ད་གང་ལྟར་ཕེབས་བསྡད་ཀྱི་འདུག་ཨ་ནི་འདི་ཡིན་དུས་ཀ་ནས་ང་རང་ཚོ་ཚང་མས་ཀྱི་ཅིག་དགོངས་པ་བཞེས་དགོས་ཀྱི་ཏན་ཏན་ཆགས་བཞག་བསམ་གྱི་འདུག་རེད་བ། མ་འོངས་པ་ལ་ད་འོས་འཕེན་པའི་སྐབས་ལ་སྲིད་སྐྱོང་གི་འོས་འཕེན་པའི་སྐབས་ལ་འོས་མི་ཚད་དང་ལྡན་པ་ཅིག་ང་རང་ཚོ་གི་འཛུགས་སྐྲུན་བྱས་བྱས་ཨ་ནི་བསམ་གཞིག་བྱས་ནས་བཞག་དགོས་ཡས་དེ་ཨ་ནི་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་ཡང་གཞན་པ་ཅིག་ང་ག་རེ་ཞུ་སྙིང་བྲོ་སོང་ལབ་ན། ད་ལྟ་ས་སྐྱ་བཀའ་རྙིང་བོན་དང་བཅས་པའི་གི་ཨ་ནི་མཁན་པོ་སློབ་དཔོན་དེ་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་རྣམ་པ་ཚོ་ལ་ཕྱག་དཔེ་ཁྲིད་མཁན་གྱི་རྣམ་པ་ཚོ་ལ་ཡ་ཨ་ནི་ད་ཆེ་བསྟོད་ཀྱི་དངུལ་ཏོག་ཙམ་ཕུལ་བསྡད་ཀྱི་ཡོད་ས་རེད། དེ་བར་སྐབས་ཅིག་ལ་བཀག་བྱས་ད་གྲོས་ཚོགས་ཚོགས་ཁང་ལྷ་མོ་དེ་ལ་ཡང་ཁོས་མར་སྤྲད་བསྡད་ཡོད་ས་རེད། སྐྱག་རྫུན་བཤད་བྱས་རེད་བ། ད་འདི་ཡིན་དུས་ཀ་ནི་ད་ང་ཚོས་ག་རེ་བསམ་ཤེས་བྱེད་དགོས་འདུག་ལབ་ན། བོད་གཞུང་གི་དཔེ་ཁྲིད་དགེ་རྒན་རྣམ་པ་ཚོ་ལ་ཆེ་བསྟོད་ཀྱི་ཆེད་དུ་དངུལ་ཏོག་ཙམ་ཕུལ་བསྡད་དེ་བོད་སྤྱི་པའི་གི་བསོད་ནམས་བསགས་ཡའི་ཆེད་དུ་རེད། ད་དེ་ལ་ལབ་གླེང་འདི་འདྲའི་མཛད་འདི་འདྲའི་གནང་བསྡད་དུས་ཙམ་པ་ལ་ང་རང་ཚོ་བསོད་ནམས་ཟད་པའི་གི་ཨ་ནི་ད་རྟགས་འདྲ་བོ་ཅིག་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཚོར་སྣང་འདི་འདྲ་ཅིག་བྱུང་སོང་རེད་བ། འདི་ཡིན་དུས་ཀ་ནི་ཨ་ནི་ད་ལྟ་བདམས་ཐོན་སྲིད་སྐྱོང་གི་བཀའ་མོལ་གསུང་མི་དགོས་ཤ་སྟག་གསུང་བཞུགས་འདུག་བ། ད་འདི་ཚོ་ཚོད་ཟིན་མ་ཐུབ་པ་ཡིན་ན་ང་རང་ཚོ་བོད་ཕྱི་ནང་གི་མི་ཚང་མ་སེམས་ཁམས་འཁྲུག་ཡས་ཀྱི་རྒྱུར་འཁྲུག་གཞི་གི་རྒྱུ་ལ་ཆགས་ཀྱི་ཡོད་པ་སོང་ཙང་ངེས་པར་དུ་ཡིད་གཟབ་གནང་རོགས་བྱེད་ཞུ་ཡས་ཡིན། བདམས་ཐོན་སྲིད་སྐྱོང་གཙོས་པའི་བཀའ་ཤག་གི་ནང་ལོགས་ལ་མིང་འཁྱེར་ནས་བསྡད་མཁན་ཚང་མས་ཀྱི་སྤྱི་འཐུས་གྲོས་ཚོགས་ནང་ལ་ལན་འདེབས་ག་རེ་གནང་པ་ཡིན་ན་ཡང་ཅིག་གི་བསམ་ཤེས་དྲན་ཤེས་དང་ལྡན་པའི་ཐོག་ནས་གནང་རོགས་བྱེད་ཟེར་ནས་སྙིང་ཐག་པ་ནས་འབོད་སྐུལ་ཞུ་ཡས་ཡིན། ཨ་ནི་བོད་རྒྱལ་ལོ།